ག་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 ལས་བྱེད་དུས་མི་ཤེས་མི་འདྲ་རྒྱབ་དགོས་ཡ་འདུག་གས། ཇུས་གཏོགས་མ་ཤི་ད་ཕེབས་ཏེ་རྒྱུ་ད། ད་ད་ལྟ་འགོ་ཁྲིད་ཀྱིས་རྒྱག་རེས་རྒྱབ་ཡོང་། རྒྱབ་ནས་རྒྱབ་པའི་གནས་པའི་ད་ཡིན་ནི་གར་བྱེད་ན་ཅི། ཟི་འུ་ཐུང་ཏོ་ར་ཐུ་གར་བྱས་སོང་། དེ་ཤི་ད་དེ་ཤི་ད། གར་བྱས་སོང་། ངའི་ཨ་ཅེ་རང་གི་རྒྱུས་ཡོད་རུ་བ། དེ་དེ་པའི་རྒྱུས་ཡོད་རུང་། ཨ་ཅེ་ང་གཉིས་གཉིས་ཆང་ས་སྐྱོད་ད་ལོ་10་འགྲོ་གི། འོ་རེད། རྟེན་འབྲེལ་མཚོན་བྱེད་ངས་མོ་རང་ལ་ཡ། སུ་པར་ཞིག་སྤྲད་འོ་སམ། སུ་པར་ཟེར་རང་གི་ཧ་གོ་ཡོད་པས། སུ་པར་ཟེར་ག་སོ་རེད། ཅིང་ཞིག་ཅིང་ཞིག་ཅིང་ཞིག་ངས་སེ་ག་ར་ད་ཡག་པོ་ཞིབ་ཅིག་བལྟས། ཡིན་ནའི་ལ་ངས་མོ་རང་གི་སྐད་ཆེ་ཆུང་དེ་རྐང་གཅིག་ཧ་གོ་མི་འདུག་ཨ། ཨ་ནི་ངས་མདང་དགོང་མོ་རང་གཉིད་ཁུག་བསྡད་དུས་མེད་པས། ཐག་པ་ཅིག་འཁྱེར་བྱས། སྐེ་ལ་ཚད་ཞོན་པ། ཁྱེད་རང་དགོང་འདི་ཁྱེར་ས། གར་བྱས་སོང་། གཉིད་སད། ཨ་ཡ་གཅིག་གཏོར་བྱུང་བྱུང་། ཨ་རོ། ཁ་སོ་ཁ་སོ། རྒྱབ་ཅིག་ཞུས་ཤག་ད་ཅིག་ཀྱང་གླེང་ཞིག་གཏོང་། ད་ངུ་མ་ང་འདྲེ་མ་བྱ། ད་ངུ་མ་ཡུ། རྒྱབ་ཅིག་དྲངས་ཤག་པས། ང་ཅིག་ཀྱང་གླེང་ཞིག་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 